ད་ཁོ་ཚོ་ཞིག་མེན་རུམ་འདི་ལྟ་ད་དེ། ཐེ་ཊར་ག་ནི་རྫིག་པོ་འདུག་ད་ད། ཨ་མ་ཁང་པ་ཁོ་རང་ཆེ་དྲགས་དཀོན་མཆོག་ལྟ་ད་སུའི་མིང་པོ་ག་ནི་སྐྱིད་པོ་ཟེར་ཞིག Thank you very much. And thank you all so much. ལྟ་ད་གནམ་གཤིས་དཀོན་མཆོག་གསུམ། ནག་ཁུང་འདྲ་བོ་ཆགས་ཏེ་ཤི། ཞོགས་ཀས་སྔ་པོ་ནི། འགྲོ་བ་འགྲོ་བ། ཞོགས་ཀས་སྔ་པོ་ནག་ཁུང་འདྲ་བོ་ཆགས་ཏེ་ཤི་ཝེ་ད། ཆར་པ་འདི་ལབ་ད་ལ་ཞུ་བཏང་གི་འདུག Good morning. ད་ཡང་ལས་ཀ་འགོ་བཙུགས་ཚར་སོང་། ལས་ཀ་འགོ་བཙུགས་ཚར་བ། ཞོགས་ཀས་སྔ་པོ་འགྲོ་ཡ་རེད། ད་ད་ཁང་པ་ག་འདྲས་ཡིན་མདོག་ཁ་དེ་འདུག་ཞོགས་ཀས་ཆུ་ཚོད་7པ་ལ། ཊུར་གྱི་སྐུ་ཞབས་ར་བསྡད་མི་འདུག་ད་ཊུར་གྱི་སྐུ་ཞབས་དེ་ཚོ་ཆར་པ་རྒྱག་གི་འདུག་ལ་ནི། འགྲོ་ཡ་རེད་ཤག་འདི། ད་ཕ་ཡུལ་རི་གང་ད་གང་ཐག་ཆོད་རེད་ད། འདི་ང་ཚོའི་ཁང་པ་བསྡད་ས། འོ་མེ་ཏོག་ག་ལེ་ག་ཤར་འོང་འདུག་ད། སོལ་ཡོ་ག་ཡོ་ག་སི་ཊེ་ཤན། ཡོ་ག་སི་ཊེ་ཤན། ད་འདི་རེད་ཡ། དེ་རིང་གི་མཛད་རིམ་ཚོགས་ས། ད་ཞོགས་ཀས་འདི་སླེབས་ས་ཡིན། ད་མཛད་རིམ་ཕྱེད་ཀ་ཚར་ཚར། ད་ཕྱི་ལོགས་ཏོག་ཙམ་འཁྱམས་ན། སེ་རེ་ནི་ཊི་སི་པ་ས། སོལ་ཡོ་ག་ས། ཨ་ཡུར་ཝེ་ད་མེ་ཌི་ཊེ་ཤན། ད་དེ་འདྲ་རེད་ཤག་དེ། ད་ཡིན་འདུག་ལ་ཡང་མར་ཀེཊ་དཔེ་ཡག་པོ་དེ་འདུག་ད། འཁྱམ་འཁྱམ་ཏོག་ཙམ་ཞིག་འགྲོ་ན་ག་འདྲས་འདུག་ཝའི། བར་བི་ཀིའུ་འདུག་ད་ཡང་ཕ་གི། ད་དེ་བར་དུ་ཉི་མ་ཉིན་གང་ཆར་པ་བཏང་གི་འདུག་ད། ད་ཕ་གི་རི་སྒང་འདི་བ་ལ་གངས་འདྲ་བོ་ཏོག་ཙམ་ཏོག་ཙམ་བརྒྱབ་ཤག་གི། ད་དེ་བ་ལ་ད་བརྒྱབ་ཚར་མི་འདུག་འདུག་སེ་སྐོར་ར་བརྒྱབ་ན་ག་འདྲས་འདུག་ཅིག་ལྟ་བ་མ་རེད། སེབ་ཝེ་ས། སེབ་ཝེ། སེབ་ཝེ་ནང་ཅིག་འཛུལ་དགོས་ད། ནང་ལོགས་འཛུལ་ན་ཡང་ཡིན་མདོག་ཁ་ཡོད་ད། སེབ་ཝེ་ཟས་ཚོང་བཙོང་ས་རེད་ད། འཛུལ་བ་དང་ཀོ་ཕི་དྲི་མ་ཞུ་འདུག་གི། མངར་སིང་སིང་རེད་ཤག་ཀོ་ཕི་དྲི་མ་ཡ། ད་དེ། ཝའི། ཤ་མེད་འདི། ཤ་མེད་ས་འདི་འདི་འདུག་ད། ཕྱི་རྒྱལ་དུ་བ་ཁ་ལག་པུ་ར་པེ་ཀིང་ག་ཅིག་ཁམ་ཇོ་སུམ་ད་ད། ཚ་བོ་སེན་ཟ་ཡ་ཅིག་བར། ཤ་མེད་ཀྱི་ཤ་རིགས་ཀྲི་མོ་ས། ཤ་མེད་ཀྱི་ཤ་རིགས་ཀྲི་མོ་ས། ཨེག་ད་ཁྱོད་པེན་ཀེག་ནི་སུ་ཟ་ཡིན་ས་ཟ་མ་ན་ད་ཡིན། མཐུན་རྐྱེན་འཛོམས་པོ་བ་ལྟོས་ལ་ཕ་བ་ཀྲ་མ་ཀྲ་རྒྱ་འོད་ག་འདྲ་རྒྱས་འདུག་དཀོན་མཆོག་གསུམ། དམར་ཚེམ་ཚེམ། སབ་ཇི་དུ་ལྟ་དང་དཀོན་མཆོག་གསུམ། ཉོ་ཉོ་གྲོ་ཏོག་ཁོ་ཞོར་ད། ཨ་ལུ། གྷ་ལིག་པི་ཡ་སི། ད་དེ་ཨ་ལུ་མངར་མོ་དེ་ཞིམ་པོ་ཡོད་ད་གེ་དཀོན་མཆོག་གསུམ། སབ་ཇི་རྒྱ་འོད་ལྟ་དང་དཀོན་མཆོག་གསུམ། ག་འདྲ་འོད་རྒྱས་འདུག་ད་འདི་ནི་མ་ཉོ་ན་གྱོང་རག་ས་རེད་བསམ་བསམ་ཞོར་ད་དཀོན་མཆོག་གསུམ་ལྟ་དང་། ཁྱི་ར་དུ་ལྟ་དང་། གང་། ཅུ་ཀུན་མཐོང་མྱོང་མེད། ལྟ་དང་དཀོན་མཆོག་གོ་བི་དང་དེ་ཚོ། འོད་ག་འདྲ་རྒྱས་འདུག་ད་དགོང་དག་ང་ཚོ་རྐུབ་བཀྱག་ཚང་མ་གྲ་སྒྲིག་བྱས་ཚར་ད་དེ། རྐུབ་བཀྱག་དེ་དག་ག་འདྲའི་གྲ་སྒྲིག་བྱས་བྱས་ལབ་ད་ལ་ཡིན་ད། མི་30 40་འབྱོར་ས་དགོང་དག་ཆུ་ཚོད་6པ་ལ་ཡོད། འདི་ག་ནས་ཞིག་སྐུ་པར་འདུག་གི། དེ་འདྲའི་རེད་ཤག་ལ། ཨོ་འདི་རྩིག་པ་སྒང་ལ་མེ་ག་འདྲ་ཡིན་འདུག་གོ་དེ་ད། མེ་ཡིན་འདུག་གོ་ཞུམ་པར་དེ་ཤི། ད་ཉིན་གུང་ཁ་ལག་ང་ཚོ་ལ་རྒྱ་གར་ཁ་ལག་ཁྱེར་སླེབས་ཤག་ལ་ཡིན། རྒྱ་གར་ཁ་ལག་ཁོ་རང་བ་ན་ར་སི་ནས་རེད་ཤག་རྒྱ་གར་རེད་ཡོ། འདི་ག་འདྲ་ཡིན་འདུག་གོ་དེ་ད། बुद्ध की। हमने बहुत मिस किया आपका खाना। पिछले बार आपका सिस्टर शायद आए थे ना? नहीं, हम ही आए। सिस्टर? हमारा सिस्टर यहाँ पे नहीं है। कोई और? दाल, चावल, मिक्स सब्जी, समोसा, ब्रेड। धन्यवाद, बहुत खाना अच्छा लाया आपने। ཉར་མཁན་གྱི་ས་ཆ་ཟེར། མི་ཕྱུག་པོ་ས་ཟེར། མི་ཕྱུག་པོ་ས་ཆ། ད་ཁང་པ་ཚོ་ག་ནས་འདུག་ཁང་པ་གཅིག་ལ་གཅིག་གཟིགས་ག་འདུག་ད་དཀོན་མཆོག་གསུམ། འདི་གཟིགས་པོ་འདུག་ཕ་གི་གཟིགས་པོ་ཞིག་འདུག་འདི་ལྟ་ད་ཁང་པ་ག་འདྲ་གཟིགས་པོ་འདུག་ཁང་པ་གསར་པ་གསར་རྐྱང་རེད་ཤག་ཨ་མ་ཁང་པ་ཁོ་རང་ཆེ་དྲགས་དཀོན་མཆོག་ལྟ་ད་སུའི་མིང་པོ་ག་འདྲ་སྐྱིད་པོ་ཟེར་ཤག་ རྒྱ་གར་སྦྱིན་བདག་རྒྱ་གར་རེ་ཞིག་གིས་དཀོན་མཆོག་གསུམ་ད་ཁང་པ་ག་འདྲ་ཆེན་པོ་བརྒྱབ་ཤག་རྒྱ་གར་ཕལ་ཆེར་ནང་མི་ཆེ་ཤོས་གྲས་ཡིན་ས་རེད་ད། ད་སུའི་མིང་པུལ་ག་འདྲ་སྐྱིད་པོ་བརྒྱབ་ཤག་དེ་སུའི་མིང་པུལ་འདུག་ར་ནི་མ་ཟ་ར་ནི་སུའི་མིང་ཆུ་དེ་བར་འགྲོ་གི་འདུག་གི། དེ་བར་རྩེད་མོ་རྩེ་ས་ག་འདྲ་འདུག་ད་སྤུ་གུ་དེ་ཚོ་དེ་ནི་མ་ཆོམ་ནི་སུ་ཆུ་ནང་འཛུལ་ཡ་རེ་ཞིག་གི། ཨ་ནི་ཕ་གི་བྷ་སི་ཀེཊ་འདུག་ར་ཨ་ནི་དེ་བསྡད་ས་འདུག་ནང་ལོགས་ལ་ཐེ་ཊར་དེ་འདྲ་ཆེན་པོ་འདུག་གི་དཀོན་མཆོག་གསུམ་ནང་ལོགས་ད། ཁང་པ་སྤུས་དག་ཅིག་བརྒྱབ་འདུག་ད་གསར་པ་གསར་རྐྱང་རེད་ཤག་ད་ལྟ། ཁང་པ་སུའི་མིང་ད་རྒྱབ། སུའི་མིང་ཡིན་པས་སུའི་མིང་། སུའི་མིང་ད་ག་འདྲ་བརྒྱབ་ཤག་ཁང་པ་འདི་གསར་པ་གསར་རྐྱང་རེད་ཤག་ད་ལྟ་གཞི་ནས་སྤོ་རྒྱུ་རེད་ད་ཁོ་ཚོ་ད་ལྟ་གཞི་ནས་བཟོས་དང་བཟོ་བཞིན་པ་ག་ལ་རེད་ཤག་གི། དེ་འདྲའི་ཆེན་པོ་འདུག་རྒྱ་གར་རེད་འདུག་ད་གུ་ཇི་རཱཏ་རེད་ཤག་གུ་ཇི་རཱཏ། ནང་ལོགས་བཏང་པའི་ཧོལ་ག་འདྲ་ཆེན་པོ་འདུག་དཀོན་མཆོག་གསུམ། འདི། ད་ད། འདི་ཁོ་ཚོ་ག་ཅི་མཆོད་ཁང་རེད་ད། ད་ནི་གནས་སྐབས་མཆོད་ཁང་འདི་ཕྱི་ལོགས་མཆོད་ཁང་བཟོ་ཡ་ཞིག་གི། ད་ད། དཀོན་མཆོག་གསུམ། ཧོལ་ག་འདྲ་ཆེན་པོ་འདུག་ཨ་ཟེར་ས་རེད་ད་ལབ། ལ་སར་དང་མི་དེ་ཚོ་ཆེ་དྲགས་ནས་དཀོན་མཆོག་གསུམ། འདི། ཨ་མ་ཁམས་པའི་གློག་རྒྱལ་ལྟར་དཀོན་མཆོག་གསུམ་ག་འདྲ་ཆེན་པོ་བརྒྱབ་ཤག་དེ། ཁང་པ་གསར་པ་གསར་རྐྱང་རེད་འདུག་ད་ད་ལབ། घर बहुत बड़ा है ना आपका? པི་ཛ་བཟོས་ས་ཨི་ཊ་ལི་རེད་འདུག་ད། Made in Italy། ཚང་མ་སི་ཊིལ་ག་རེད་ཤག་ད་ལབ། ད་ལབ་ད་ལན་འདི་བ་ག་རེད་ཤག་ཅ་ལག་བླུགས་ས་ཡིན་ས་ག་ཚང་མ་སི་ཊིལ་གི་བཏང་ཤག་ཞུ་བ་ཞིག་དེ། དེ་འཁྱག་སྒམ་དོ་དཀོན་མཆོག་གསུམ་འཁྱག་སྒམ་དང་ག་འདྲ་ཟིག་ཕྱི་ལོགས་ལ་ཁོ་རང་ཡིན་འདྲ་རེད་ཤག་ད་ལབ་ད་ལ་ཡིན་རེད། བར་བི་ཀིའུ་སྲེག་ས། འདི་ག་རེ་ཡིན་ན་ད་དཀོན་མཆོག་གསུམ། འདི་མེ་སྤར་ཡ་ཞིག་འདུག་ག་རེ་ཡིན། འདི་བར་བི་ཀིའུ་སྲེག་ས་འདི་ད་ད། ཕྱི་ལོགས་ལ་ཁོ་རང་བསྡད་ས་དང་རྐུབ་བཀྱག་དེ་ནི་མང་པོ་འདུག་གི་དཀོན་མཆོག་གསུམ། ཡོད་ངེས་ལ་འདི་འདྲ་ཡོད་རེད་ཞེས་ད་ལབ་ད་ལ་ཡིན། ད་ཁོ་ཚོ་ཞིག་མེན་རུམ་འདི་ད་ད་དེ། ཐེ་ཊར་ག་འདྲ་རྫིག་པོ་འདུག་ད་ད། ཁང་པ་ནང་ལོགས་ཁོ་རང་ཐེ་ཊར། དེ་འཁྲིས་ལ་ཆུ་འཐུང་ས། ཝ་བསྡད་ས་ག་འདྲ་སྐྱིད་པོ་འདུག་ད་ད། གློག་འདི་ཚོ་ཁོ་རང་ད་ད་ལ་ག་འདྲ་འདུག་རྐུབ་བཀྱག་ཁང་པ་རྫིག་པོ་ཤོས་འདི་ད་རྒྱ་གར་ཁ་ཆེ། བ་སབ་གདན་འདི་ད་ད་ལ་གནམ་ཐང་དེ་བ་ལ་ཏིང་ངེ་ད་བ་དེ་སབ་གདན་འགྲོ་ཐུབ་ཀྱི། འདུག་ཁང་པ་སྤུས་དག་ཅིག་འདུག་ད། ད་ང་ཚོ་ལ་སྦྱིན་བདག་གིས་ཇ་ཞིམ་པོ་བཟོས་སྤྲད་སོང་། རབ་གནས་ཚར་བ་དང་། ཇ་དེ་འཐུང་ཡང་འགྲོ་ཡ་རེད། ཁང་པ་ཊུར་ཅིག་བཏང་དགོས་བསམ་ཙང་དེ་ནས་འགྲོ་རེད་ཤག Auspicious sign. अच्छा। Eight auspicious sign is like a, this called ཁང་པ་འདི་ལྟ་ད་ལས་ད། ཁང་པ་ཡག་ག་ནི་གནམ་གཤིས་ཡག་ཆགས་ཡོད། ད་རྗེས་མ་འདི་འདྲའི་འགྲོ་ཁང་པ་ཞིག་ཉོ་ཡ་རེད་ཤག་དེ། ཡན་ལག་འདྲ་མི་འདྲ་ཡོད་རེད་ད། ཡན་ལག་སྙིང་རྗེ་པོ་དེ་འདུག་གི། ད་ཡན་ལག་ག་འདྲ་ཡིན་འདུག་གོ་ཐུ། མཉམ་དུ་ག་ནས་སྙིང་རྗེ་པོ་དེ་འདུག་ད་དེ་ད་ག་འདྲ་ཡིན་འདུག་གོ་ཐུ། རྡོ་སྙིང་རྗེ་པོ་དེ་འདུག་ད། Respect Dharma, Kindness, Truth. པུ་ར་རྡོ་རེད་ཤག་དཀོན་མཆོག་གསུམ་ད། བའི་ནང་ལོགས་ད་ད། ནང་ལོགས་འདུག་སེ་ནི་ཚྭ་གི་མ་ལིཤ་བཏང་ཡིན་འདུག་ད་ཚྭ་རྐྱང་རྐྱང་ཡོད་རྒྱུ་ཞིག་ད་འདི་ཡང་མཆིན་པ་ལ་གློ་བ་དང་ལང་སི་ལ་ཕན་པོ་ཞུ་ལེ་ད་ཚྭ་རྐྱང་རྐྱང་རེད་ཤག་ད་ནང་ལོགས་ཡོད་ད་མ་ལིཤ་བཏང་ས་བསྡད་ས་སྐྱིད་པོ་བྱས་ནི་ཡོད། ཉི་མ་ཉིན་གང་མ་ལིཤ་བཏང་ཡིན་པ་དེ་རིང་། ཊེག་སི་ཕི་རི་མ་ལིཤ། ད་རྡོ་ག་འདྲ་ཡིན་འདུག་གོ་ཤ་ཤིག་གི། མ་སཱཇ་མ་སཱཇ། ཨ་མ་བསྡད་ས་སྐྱིད་པོ་ཞིག་འདུག་ད་མ་སཱཇ། ཊེག་སི་ཕི་རི་མ་སཱཇ། ཨ་མ་གི། རེད་ད། བཀའ་དྲིན་ཆེན་པོ་རེད་ད་མ། འདི་མཉམ་དུ་ཕ་གི་ཇ་འཐུང་ན་ཆུ་འཐུང་ན་ཤིང་ཏོག་ཟ་གི་ན་ཚང་མ་གྲ་སྒྲིག་རེད་ཤག་ཨ་ཕོ་ཨོའི་དཀོན་མཆོག་གསུམ། སྐྱིད་སྡོད་ཀྱི། ཡ་ད། དེ་ད་མ་ཚད་ཅིག་ཅིག་ཁ་འདོན་བྱས་ཟེར་འདི་ཚོའི་དཀོན་པོ་རེད་ད། དེ་སྐལ་བ་བཟང་པོ་རེད་ད། རེད། མ་ས་བྱེད་ཀྱིན་བྱེད་ཀྱིན་ཁ་འདོན་བྱེད་ཀྱིན་བྱེད་ཀྱིན། གཉིད་ཁུག་ས་མ་རེད་དེ་ནས། ད་ལབ། Thank you. Thank you very much. And thank you all so much for coming and really engaging in this because it really is something. ད་གྲོལ་ཚར་ཤག་མཛད་རིམ་ལེགས་པར་གྲོལ་སོང་། Thank you, thank you. མཛད་རིམ་ལེགས་པར་གྲོལ་སོང་། དགོང་དག་གི་ཆུ་ཚོད་8་པ་ཟིན་ཚར་ཤག་ཝའི་ད་ལབ། ད་མི་ཚོ་ཚང་མ་ག་ལེ་ག་ལེ་ཐོན་འགྲོ་འདུག་ད། རྒྱབ་ཤིག་རྒྱབ་ཤོག Finally མཛད་རིམ་འདི་ཚར་སོང་། མཛད་རིམ་འདི། དགོང་དག་ཆུ་ཚོད་8་དང་ཕྱེད་ཀ་ཙམ་ལ་གཞི་ནས་ཚར་སོང་ད། ཞོགས་ཀའི་ཆུ་ཚོད་8་པ་ནས་ཨ་མ་ད་ལབ་སྤྲུལ་སྐུ་སྐུ་ཞབས་ཚོ་ག་ནས་བི་ཛི་རེད། Bye bye. Oh, good night. ང་ཚོ་སྦྱིན་བདག་འཁྲུག་པོ་ཞུ་བར་ད།